Save Tibet! United Nations! Save Tibet! ང་ཚོའི་ཕ་ཡུལ་བོད་ཀྱི་ནང་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། དེ་འདྲ་སོང་ཙང་མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་ལྟ་བུ་གཟིམ་མ་བཞུགས། སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་སྐད་འབོད་གནང་པའི་རྗེས། མཚམས་དེར་ལས་འགུལ་དེར་མཉམ་ཞུགས་གནང་མཁན་སྐུ་མགྲོན་གཙོ་བོ་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་སུ་གུས་པ་གསར་འགོད་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ཕེབས་ཏེ་དགོས་དོན་ག་རེ་འདོན་གནང་མཛད་ཀྱི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་གཞུང་གི་ནས་རྒྱལ་སྤྱི་གི་སྡིངས་ཆ་ག་རེ་ཡིན་ན། བོད་ལ་དབང་སྒྱུར་བྱས་པའི་རྒྱ་ནག་གི་དབང་སྒྱུར་བྱས་པའི་བོད་ནང་ཡོད་པའི་གི་གནས་སྟངས་དང་ཞེ་དྲག་ཡག་པོ་ཡོད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན། དེ་རིང་ང་ཚོ་རྒྱལ་ཚོགས་ཀྱི་མདུན་ལ་ཡོང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་Fact Finding Mission ཟེར་ནས་ངོ་ཐོག་བདེན་འཚོལ་གྱི་སྐུ་ཚབ་རྒྱ་མི་གི་བོད་ལ་བཏང་དགོས་རེད། བཏང་བྱས་ཞིབ་འཇུག་བྱས། ཨ་ནི་འགྲོ་བ་མིའི་གཞི་རྩ་བོད་མི་མང་ལ་ག་ཚོད་སྤྲད་འདུག་རང་དབང་ག་ཚོད་འདུག་ཆོས་དད་རང་དབང་ག་ཚོད་འདུག་སྐྱབས་མགོན་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་མིའི་རྣམ་རོལ་དུ་ཕེབས་པ། ཁ་བ་ཅན་གྱི་སྤྱན་རས་གཟིགས་གདུལ་ཞིང་བ་ཚོ་ལ་དད་པ་བྱེད་ཡག་གི་ཐོབ་ཐང་ག་ཚོད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་དབུ་བརྙེས་ཏེ་མི་ལོ་74འགྲོ་གི་ཡོད། དུས་ཡུན་འདིའི་རིང་བོད་ནང་ཆོས་དད་རང་དབང་མེད་པ། འགྲོ་འོང་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ་ཁོ་ན་ལས་འོས་པ་བྱུང་མེད། འོན་ཀྱང་རྒྱ་ནག་གཞུང་གིས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་གསུངས་པ་དེ་དག་དངོས་བདེན་ཡིན་ན། དངོས་ཐོག་བདེན་འཚོལ་གྱི་ལམ་ནས་བོད་ནང་རྟོག་ཞིབ་གནང་མཁན་རྒྱལ་སྤྱིའི་སྐུ་ཚབ་མངགས་གཏོང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ནས་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འགན་འཁུར་བཞེས་ཏེ་བོད་ནང་གི་དངོས་ཡོད་ཀྱི་གནད་དོན་འཁོད་པའི་སྙན་ཐོ་ཞིག་འདོན་སྤེལ་གནང་དགོས་པའི་རེ་སྐུལ་གནང་དོན་དུ། བོད་ནང་གི་གནས་སྟངས་འདི་ད་ཛ་དྲག་པོ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ། ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ཏན་ཏན་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་སྙན་ཐོ་ཅིག་བཏོན་ཐུབ་པ་ཡིན་ན། ཨ་ནི་འདི་གི་ད་བོད་ནང་གི་དངོས་ཡོད་གནས་སྟངས་ག་རེ་རེད་འདུག་འདི་ཏན་ཏན་ཁ་གསལ་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་འདི་ལ་ཡ་ཨ་ནི་ང་ཚོས་ཀྱི་འབོད་སྐུལ་ཞུ་ཡ་ཡིན། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་བྱིས་པ་ལོ་4-5ནས་ཕ་མ་དང་ཁ་བྲལ་ཏེ་གཏན་འཇགས་སློབ་གྲྭའི་ནང་སློབ་སྦྱོང་སྤྲོད་བཞིན་པའི་ངན་བྱུས་བོད་རིགས་ཚོགས་པའི་ཚོགས་གཙོས་སྒྲོག་འགྲེལ་གནང་དོན་དུ། ཨ་ནི་ཕ་མ་དང་ཁ་བྲལ་བྱས་ནས་བཙན་དབང་གི་ཐོག་ནས་གཏན་འཇགས་སློབ་གྲྭ་ལ་བཏང་གི་ཡོད་པ་དང་། དེའི་ཐོག་ནས་ང་ཚོའི་སྐད་ཡིག་རིག་གཞུང་ཆོས་གོམས་གཤིས་དེ་གས་དེ་ཨ་ནི་བོད་མི་ལ་སྤུ་གུ་དེ་གས་ལ་སྦྱར་ཡག་གི་གོ་སྐབས་དེ་མེད་པ་བཟོས་བྱས་ནས་ཨ་ནི་རྒྱ་མི་གིས་ང་ཚོའི་ངོ་བོ་དེ་ཁོ་ར་མེད་པ་བཟོ་གི་ཡོད་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་དེར་སུད་སི་གཞིས་ཁོངས་བོད་མིའི་གནས་ཡུལ་ཚོགས་ཆུང་ཁག་25ནས་མི་གྲངས་300མན་ཙམ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་སྤྱི་སྤྱོད་རླངས་འཁོར་དང་མེ་འཁོར་བརྒྱུད་ཕེབས་ཏེ་ཆར་རླུང་གི་ཁྲོད་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་སྐད་འབོད་གནང་བཞིན་འདུག་སྐད་འབོད་གནང་མཁན་གྱི་ཁྲོད་ནས་ཁག་ཅིག་ལ་དགོངས་ཚུལ་དང་རེ་འབོད་ག་རེ་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་དང་སྦྲགས་བྱས་མི་ཡོངས་ཚང་མས་ཀྱིས་ང་ཚོའི་བོད་པའི་གི་དཀའ་སྡུག་དེ་དུས་སུ་མགོ་ཚོས་ཐུབ་རོགས་བྱས་ན། ང་ཚོ་ལོ་60ལྷག་ཙམ་བཙན་བྱོལ་ལ་གནས་བསྡད་ཡོད་རེད། ཅིག་གནས་ཚུལ་ཚོ་ཤེས་བྱས་ང་ཚོ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་ན། ད་སོ་སོ་རང་གི་ད་ཕ་ཡུལ་འདི་གི་ད་རང་བཙན་འདི་རྒྱ་མི་གིས་འཕྲོག་པའི་གི་ཨ་ནི་འདི་གི་ད་སོ་སོ་དོ་བདག་སོ་སོ་རང་གི་ད་འགན་ལེན་ཅིག་ཁུར་ནས་ཨ་ནི་འདི་ལ་སྐད་འབོད་རྒྱག་ཡ་ཅིག་དེ་རིང་འདི་ལ་དམིགས་བསལ་གྱི་ད་མཉམ་ཞུགས་བྱས་ལབ་དགོས་རེད་བ། དེ་བཞིན་བུད་མེད་ཚོགས་པའི་ཚོགས་གཙོ་དང་གཞོན་ནུའི་མགྲིན་ཚབ་གསོལ་འབོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་བཅས་ནས་ཀྱང་དགོས་འདུན་སྒྲོག་འགྲེལ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད།